ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆེན་བརྙན་ཐུང་ནང་ལ་ནི་ད་དམིགས་བསལ་ཞིག་ངས་ངོ་སྤྲོད་བྱེད་ན་བསམ་སོང་། ཨ་ནི་འདི་ཅ་ལག་འདི་ག་རེ་ཟེར་ན་ད་འདི་ན་ཡོད། ཨ་ནི་འདི་ད་ངས་ངོ་སྤྲོད་བཟོ་དགོས་རྒྱུ་མཚན་དེ་ག་རེ་ཟེར་ན་ད་Photo Center India ལས་ཞུ་བ་རེད། Photo Center India ནས་མངགས་ཡོད་ཅ་ལག་འདི། ཨ་ནི་འདི་ཅ་ལག་འདི་ག་རེ་ཟེར་ན་ད་open box རེད་ཅེས་རེད། Open box རེད། ཨ་ནི་ཅ་ལག་འདི་ངོ་སྤྲོད་བྱེད་ཡས་ཡིན། ཨ་ནི་འདི་མཉམ་དུ་རང་ཚོ་ལ་འདི་ད་ག་སེ་ད་དྲ་རྒྱ་འདྲ་ཞིག་ངོ་སྤྲོད་བྱེད་ན་བསམ་སོང་ར། ཨ་ནི་འདི་ཁ་ཕྱེ་བ་ར། ད་འདི་ཅ་ལག་འདི་ག་རེ་ཟེར་ན་open box རེད། Open box ལབ་ན་ག་རེ་ཟེར་ན་ཁ་ཕྱེ་ཚར་རྒྱུ་བྱས། ཡིན་ནའི་ཅ་ལག་འདི་ཨ་ནི་བེད་སྤྱོད་བཏང་ཡོད་མ་རེད་ད་བར་དུ། འོ་འདི་རེད། ཨ་ནི་འདི་ཅིག་ངོ་སྤྲོད་ཞུ་ན་བསམ་སོང་། ཁ་ཕྱེ་བཏང་ར། འོ་ཅིག་ཅ་ལག་འདི་རྙིང་པ་འདྲ་ཞིག་འདུག་འདི། ཨ་ནི་འདི་དེ་ད་brand འདི་འདི་རེད། Rode ག་ཅིག་རེད། ར། སྐད་གྲགས་ཆེན་པོ་རེད་འདི་Rode རེད། འདི་dead cat བྱས། འདི་རེད་ཤག་འདི་མཉམ་དུ་དར་སྐུད་ཞིག་སླེབས་འདུག་ཨ་ནི་Rycote ག་ཅིག་shock mount། Shock འདི་ནང་ལ་འགུལ་སྐྱོད་དེ་ཚང་མ་འདི་absorb བྱེད་ཀྱི་རེད། འོ་འགྲོ་རེད། འདི་ན་TRS གི་དར་སྐུད་ཞིག་སླེབས་འདུག་ཅ་ལག་ཚང་མ་གསར་པ་གསར་རྐྱང་རེད་ཤག་འདི་རང་འཇགས་རྒྱུ་ར། འདི་ལ་འདི་battery དེ་ནི་དགོས་མ་རེད། Rode གི་video micro ལབ་དེ་རེད། ནི་ཨོ་སི་ཀྲོ་ལི་ཡ་ག་ཅིག་རེད་དེ། ཀམ་པ་ནི་བྱོས་རོགས། ད་སྔོན་མ་ད་འདི་Boya གི་ད་M1ལབ་ཅིག་ཡོད་རེད། འོ་འདི་དང་ཨ་ནི་ད་འདི་དེ་ད་ཏིས་སྤུས་དག་ཏིས་ཅ་ལག་རྒྱུ་ཆ་ཡག་ག་དང་ཨ་ནི་ད་brand དང་ག་རེ་ཐོག་ལས་ནས་ཏིས་རྒྱུ་ཆ་ཡག་ག་འདི་རེད། འདི་ད་Rode གི་རེད་བ། འོ་འདི་ཨ་ནི་ཏིས་རྒྱུ་ཆ་ཡག་ག་ཡོད་རེད། ཨ་ནི་གོང་དཔེ་ཆེ་ཡོད་རེད་འདི་རེད་བ། འོ་འདི་འདྲ་ཞིག་རེད། ཨ་ནི་Boya གི་M1 པའི་ངས་ད་བརྙན་ཐུང་འདི་གཟིགས་མཁན་འགྲོ་ཡོད་ན་ཨ་ནི་ངས་ཀྱི་འདི་i button ལ་བཞག་བཞག་གི་ཡིན། ཨ་ནི་འོ་འདི་ཨ་ནི་ད་རང་ཚོ་གཟིགས་རོགས་བྱེད། ཨ་ནི་འདི་ནས་བརྒྱུད་ནས་ཡང་རང་ཚོ་ཡང་གོང་ཁེ་ལ་གོམ། ཨ་ནི་shotgun mic དགོས་ཡོད་ན་དེ་ནས་གཟིགས་ན་འགྲིག་གི་རེད། ངེད་ཀྱི་སྐད་འདི་ཚང་མ་ཨ་ནི་ད་Rode གི་ད་mic བརྒྱུད་ནས་རེད། འདི་དངོས་འདི་ད་ངེད་ཀྱི་ད་camera ཁོ་རང་གི་ཨ་ནི་ད་media mode ཡོད་ར། འོ་འདི་གི་shotgun mic འདི་རེད། འོ་ཅི་ནས་རང་ཚོ་ཁྱད་པར་ག་ཚོད་ཡོད་མེད་འདི་རང་ཚོ་གཟིགས་རོགས་བྱེད། Rode གི་video micro ལབ་འདི་ངོ་སྤྲོད་དེ་འདྲ་བྱེད་ཡིན། ཨ་ནི་འདི་འདི་ང་ལ་སྒོར་མོ་2000། ཨ་ནི་སྒོར་མོ་2729གི་རག་ཤག་ང་ལ། ཨ་ནི་འདི་དེ་ད་གོང་དེ་ཡན་སྒོར་མོ་6700། ཨ་ནི་Amazon ནས་ཉོས་ན་5000 དང་5300དང་དེ་འདྲས་རེད་ཤག་ངེད་ཀྱི་དེ་ད་open box ལ་ཉོས་ར། འོ་ཅིག་ང་ལ་2800ལ་རག་སོང་། ཅ་ལག་གསར་པ་གསར་རྐྱང་རེད་ཤག་འོ་འགྲོ་བཞིན་ཨ་ནི་ངེད་ཀྱི་དེ་ད་ཁ་བྱང་དེ་ངེད་ཀྱི་དེ་བ་དེར་སྤྲད་བཞག་གི་ཡིན། ཨ་ནི་ད་Photo Center ཁོ་རང་ང་ཅིག་བྱས། རང་ཚོ་ལ་ཡང་ཞུ་མ་མ་འོངས་པ་ཅ་ལག་དེ་འདྲས་ཡང་open box དེ་འདྲས་ཡོད་པ་ཡིན་ན། རང་ཚོ་ལ་ཡང་གོང་ཁེ་བ་ལ་རག་ཡ་གི་ཨ་ནི་རེ་བ་ཡོད། ཨ་ནི་འདི་གི་link འདི་ཨ་ནི་ད་mic ཁོ་རང་གི་link འདི་ཨ་ནི་ངེད་ཀྱི་དེ་བ་དེ་ལ་ཨ་ནི་Amazon གི་ཅིག་link འདི་སྤྲད་བཞག་གོ། འོ་དེ་ནས་གཟིགས་ན་འགྲིག་གི་རེད། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་like share subscribe བྱེད་རོགས་གྱིས། ལགས་སོ། ཨ་ནི་བོད་རྒྱལ་ལོ།